ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་སྒྲུབ་ཡིན། ང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་བསྡད་ཀྱི་ཡོད། ད་རིང་བརྙན་ཐུང་འདི་ད་རེས་བོད་ཡིག་སྦྱང་ཡ་དང་ནང་ཆོས་སྦྱང་ཡ་སྐོར་ལ་ཡིན། སྔོན་ནས་ཞུས་ན་མ་གཏོགས་ང་བོད་ཡིག་གནས་ཚད་མཐོ་པོ་འདི་ག་ནས་ཡིན་ན་ཡང་བོད་ཡིག་སྦྱང་ཡ་དང་ནང་ཆོས་སྦྱང་ཡ་གི་ཀུན་སློང་འདི་ཡོད། འོ་འདིའི་སྐོར་ཅིག་ཞུ་སྙིང་བྲོ། ང་རང་ཁྱུག་ཙམ་ལོ་རྒྱུས་ཅིག་ཞུས་པ་ཡིན་ན། ང་རང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་སྐྱེ་བ་དང་སྤྱིར་བཏང་འཚར་ལོངས་བྱས་པ་ཅིག་ཡིན། འཛིན་གྲྭ་དང་པོ་ཐོག་ལ་པཱ་ལགས་ཨ་མ་ལགས་ཀྱིས་ཐབས་ཤེས་བཟང་པོ་ཅིག་གནང་ནས་ང་མ་སུ་རི་ཧོམ་བོད་ཁྱིམ་སློབ་གྲྭ་ལ་བཏང་སོང་། ཨ་ནི་དེ་ལ་ལོ་གཉིས་གསུམ་མ་སུ་རི་ལ་བསྡད་པ་ཡིན། ཨ་ནི་དེའི་གོ་སྐབས་ཡག་པོ་དཔེ་བྱུང་སོང་། ལོ་གཉིས་གསུམ་ཙམ་བོད་ཡིག་ཞུ་ཡར་རྒྱས་འགྲོ་ཡ་དེ་ད་ཁག་པོ་རེད། ཡིན་ན་ཡང་ཅིག་ལོ་གཉིས་གསུམ་ནང་ཅིག་བོད་པའི་གི་ངོ་བོ་ཅིག་དང་བག་ཆགས་ཅིག་སླེབས་སོང་བསམ་འདུག་སྤྱིར་བཏང་ནང་ཆོས་སྦྱང་ཡ་དང་བོད་ཡིག་སྦྱང་ཡ་གི་ཀུན་སློང་དེ་ག་པ་ནས་སླེབས་རེད་ཅིག་ང་རང་བསམ་བློ་ཅིག་བཏང་པ་ཡིན་ན། སྤྱི་ཡོངས་ཤིག་བཤད་ན་མིའི་མི་ཚེ་ནང་དཀའ་ངལ་མང་པོ་ཡོད་རེད། ང་རང་མི་ཚེ་ནང་དཀའ་ངལ་ཆེན་པོ་ཐོག་མར་དེ་འཕྲད་དུས་འཛིན་གྲྭ་བདུན་པ་ཡིན་ན་བརྒྱད་པ་འདྲ་བོ་ཅིག་ཡིན། འདི་སྐབས་སུ་ང་རང་ཁ་པར་དང་པོ་ཅིག་རག་དུས་རང་རེད། ཨའི་ཕོན་དང་པོ་རག་དུས། ཨ་ནི་ནང་ལ་དཀའ་ངལ་ཡོད་དུས་སྐབས་སུ་རེད་ཡ། ཕྱི་ལོགས་དཀའ་ངལ་ཡོད་དུས་སྐབས་སུ་རྟག་པར་དཀའ་ངལ་ཡོད་དུས་སྐབས་སུ་ཁ་པར་སྒང་སྦྱར་ཤོག་ཅིག་འདི་འདྲའི་གོམས་གཤིས་ཅིག་ཆགས། ག་ལེ་ག་ལེ་དེ་ཁ་པར་དེ་གནས་ཟེར་བ་ནང་བཞིན་ཆགས། དཀའ་ངལ་ག་དུས་ཡོད་དུས་ཁ་པར་སྒང་སྦྱར་ཡ། ཨ་ནི་དེ་ཡིན་དུས་སྐབས་སུ་ལོ་གཅིག་གཉིས་དེ་འདྲའི་རྐྱང་ལ་ཤོར་ཕྱིན་ནས་ཡོད་ར། ཨ་ནི་ཅིག་སེམས་ནང་སྐྱིད་མི་སྐྱིད་འདྲ་བོ་ཅིག་ཆགས་སོང་། ཨ་ནི་ང་ཚོ་བོད་པ་ཅིག་ཡིན་དུས་སྐབས་སུ་སྐྱབས་མགོན་གྱི་དད་པ་ཡོད་དང་ཡོད། ཡིན་ན་ཡང་དཀའ་ངལ་དེ་འཕྲད་དུས་བར་དུ་ངེད་ཀྱིས་སྐྱབས་མགོན་གྱི་བཀའ་སློབ་དང་གསུང་ཆོས་དེ་ཚོ་ཞེ་དྲག་དོ་སྣང་བྱེད་མེད་ཀྱི་རེད། དད་པ་ད་ཡོད་དང་ཡོད། ཡང་སློབ་སྦྱོང་ལ་ཞིག་དོ་སྣང་བྱེད་མེད། ད་དཀའ་ངལ་འཕྲད་དུས་སྐབས་སུ་ནི་ཨ་ཁ་ཅིག་ལམ་ཁ་ཅིག་དགོས་འདུག་བསམ་ནས་ཡོད་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་དེ་ཚོ་ཞུ་ཡ་དགོས་འདུག་དང་པོ་ཐོག་མར་ད་ཚིག་གཅིག་ཡང་འགོ་ཚུགས་མི་འདུག་ད། དཔེ་བཤད་ན་སྙིང་རྗེ་ལབ་ན་དངོས་སུ་ང་ཚོ་མང་པོ་གོ་གི་རེད། སྙིང་རྗེ་ལབ་ན་ཡང་སྙིང་རྗེ་ལབ་ཡ་དེ་དངོས་སུ་ག་རེ་ཡིན་པ་ཅིག་ཐེངས་གཉིས་རེ་བ་དེ་ག་ཡིན་ན་ཟེར། སྙིང་རྗེ་ལབ་ཡ་དེ་ཡང་མི་གི་དཀའ་ངལ་དེ་ངོས་ལེན་བྱེད་ཡ་ཁོ་ར་ཅིག་འདི་གང་གདོང་ལེན་བྱེད་ཡ་གི་ཀུན་སློང་ཅིག་སྤེལ་བསམ་ཡོད་ར། ཡི་གོ་དེ་གང་ཅིག་ཞིབ་འཇུག་ཡིན། འདི་ཙང་ཡང་གཞན་པ་ཚིག་གསར་གཞན་པ་རོ། སྟོང་ཉིད་ལབ་ཡ་དེ་ག་རེ་ཟེར་ནས་ཚིག་རེ་རེ་བྱས་ནས་ཚིག་གྲུབ་སྐྱབས་མགོན་ཞིག་གསུང་རྒྱུ་ཚིག་གྲུབ་ཅིག་ཅིག་ཞུས་འདུག་འགོ་ཚུགས། ཉམས་ལེན་བྱས་འགོ་ཚུགས། ག་ལེ་ག་ལེ་ཡར་བཀའ་སློབ་ཚང་མ་ཅིག་ཡག་པོ་ཕྱིན་གསལ་པོ་ཞིག་གོ་ཐུབ་དུས་སྐབས་སུ་ནི་མི་ཚེ་ནང་ཉམས་ལེན་བྱེད་ཡ་འབད་བརྩོན་བྱེད། ཨ་ནི་མི་ཚེ་འགྱུར་བ་འགྲོ་བ་ཏན་ཏན་ཧ་གོ་གི་འདུག་ག་ལེ་ག་ལེ་ནང་ན་སྐྱེས་པ་ཕ་མ་པཱ་ལགས་དང་ཨ་མ་མཉམ་དུ་འབྲེལ་བ་ཡར་རྒྱས་ཕྱིན། སློབ་གྲྭ་ཡིག་རྒྱུགས་དེ་ཚོ་མཐོ་པོ་ལེན་འགོ་ཚུགས། གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་མང་བ་དུས་ཚོད་བཏང་ཡ་གི་འདོད་པ་མང་བ་འདུག་ག་ལེ་ག་ལེ་ང་རང་གད་མོ་མང་བ་བགད་པ་དེ་དོ་སྣང་སླེབས། ང་རང་གད་མོ་མང་བ་ཤོར་ཡ་གི་དོ་སྣང་དེ་སླེབས། ཨ་ནི་དངོས་གནས་ཏན་ཏན་དེ་ང་ཚོ་ནང་ཆོས་ཀྱི་ནང་ཆོས་དང་སྐྱབས་མགོན་གྱི་ཡོན་ཏན་དེ་རྩ་ཆེན་པོ་ཅིག་ཡིན་པ་ཅིག་སྔོན་མ་ནས་དད་པ་ཡོད་རེད། ཡང་འདི་ལ་དཀའ་ངལ་དེ་འཕྲད་ནས་ཉམས་ལེན་བྱེད་འགོ་བཙུགས་ན་ནི་ངེས་པ་དེ་ཐོབ། དེ་རྩ་ཆེན་པོ་ཅིག་རེད་ཤག་བསམ་གྱི། འོ་ནས་དེ་གང་ཅིག་མུ་མཐུད་ནས་འབད་བརྩོན་ཅིག་བྱེད་དགོས་འདུག་བསམ་ཡ་ཅིག་ཡོད་ར། ཀུན་སློང་དེ་སྐྱེ་འགོ་བཙུགས། ད་ཡིན་ན་ཡང་ད་ང་ཚོ་ང་རང་ཨ་རི་ལ་བསྡད་ཡོད་རེད། སྤྱི་ཡོངས་ཀྱི་བཤད་ན་བོད་པའི་གི་སྤྱི་ཚོགས་ནས་དེ་ཐག་རིང་པོ་འདྲ་བོ་ཆགས་ཡོད་རེད། དེ་ཡིན་དུས་དཀའ་ངལ་མང་པོ་འཕྲད་ཀྱི་རེད། དེ་བོད་ཡིག་སྦྱང་ཡ་གི་དཀའ་ངལ་དང་ནང་ཆོས་སྦྱང་ཡ་གི་དཀའ་ངལ་དེ་གདོང་ལེན་བྱེད་ཡ་ནི་མང་པོ་ཡོད་རེད། ཡང་དཔེ་བཤད་ན་ང་རང་འདྲ་བོ་ཅིག་ཡིན་ན་ང་རང་དེ་ལ་ང་ཚོ་ས་གནས་དེ་ལ་གཟའ་མཇུག་སློབ་གྲྭ་ཡོད་རེད། ད་གཟའ་མཇུག་སློབ་གྲྭ་དེ་ང་དཔེ་བཀའ་དྲིན་ཆེན་པོ་ཡིན། གཟའ་མཇུག་སློབ་གྲྭ་བདུན་ཕྲག་རེ་རེ་ལ་ད་ཉི་མ་རྟག་པར་ཆུ་ཚོད་2་2་ཡོད་ཟིན་འདྲ་ཡོད། ངའི་རྒན་ལགས་དེ་ཚོ་ང་ཞེ་པོ་བཀའ་དྲིན་ཆེན་པོ་ཡིན། ད་ཆུ་ཚོད་2་2་ལ་ཧང་སང་ཡར་རྒྱས་བཏང་ཡ་འདི་གང་ཡང་ཡོད་མ་རེད། ད་ག་ལེ་ག་ལེ་གོམ་པ་གཅིག་བརྒྱབ་ནས་གཉིས་བརྒྱབ་ནས་ག་ལེ་ག་ལེ་གོམ་པ་བརྒྱབ་ནས་ཡར་རྒྱས་ཏོག་ཙམ་འགྲོ་བ་ད་ཡོད་ར་ཚོར་གྱི་འདུག་གལ་ཆེ་ཤོས་དེ་ཡོད་ར་བོད་ཡིག་མཉམ་དུ་འབྲེལ་བ་མ་བརླག་ཡ། བོད་ལབ་ཡ་དེ་ནི་འབྲེལ་བ་མ་བརླག་ཡ། ནང་ཆོས་མཉམ་དུ་འབྲེལ་བ་མ་བརླག་ཡ་འདི་རེད་ཤག་འབྲེལ་བ་དེ་ཡ་ཁ་བའི་ངས་བཟོ་ཡ་དེ་ཡོད་ར་ཕན་ཞེ་པོ་ཐོགས། ཨ་ནི་ང་རང་འདྲ་བོ་ཡིན་ན་ཡོད་ར་ང་རང་མཐོ་སློབ་དེ་ལ་University of Virginia ལ་དེ་བོད་ཡིག་བསླབ་ཀྱི་འདུག་དགེ་རྒན་དེ་ཁ་ཤས་ར་དེ་ང་ཚོ་སློབ་སྦྱོང་རང་གི་འཛིན་གྲྭ་རང་ཡིན་ཏེ་ང་ཚོ་མཐོ་སློབ་ལ་ཡིན་ཏེ་ཕེབས་ཀྱི་འདུག་ཨ་ནི་ང་འཛིན་གོ་སྐབས་དེ་ཡོད་དུས་སྐབས་སུ་ངས་བོད་ཡིག་སྦྱང་ཡ་འགོ་བཙུགས་ཡིན་པ། ཕར་དེ་འཛིན་གྲྭ་ལེན་ཡིན་པ། དང་པོ་དེ་ཐོག་མ་དེ་ལ་བོད་ཡིག་སྦྱང་དུས་སྐབས་སུ་ག་རེ་དེ་ལ་དེ་རྒྱ་མིའི་ཕྲུ་གུ་ཁ་ཤས་འདུག་ར། དེ་ནང་ཆོས་དོ་སྣང་ཡོད་མཁན་དང་དེ་ཁ་ཤས་འདུག་ཤར་ཕྱོགས་ལུང་པ་ནས་ཁ་ཤས་འདུག་ཨིན་ཇི་ཁ་ཤས་འདུག་ཐོག་མ་དེ་ལ་རྒན་ལགས་ཀྱིས་ཀ་ཁ་ང་ནས་འགོ་བཙུགས་སོང་ད། ད་ཀ་ཁ་ང་འགོ་བཙུགས་དུས་ང་ཞུ་ཉོབ་ནས་ད་ང་ད་གལ་ཡོད་མ་རེད་བསམ་སོང་། ད་ག་རེ་ད་བོད་ཡིག་དེ་མཐོང་ཡ་རག་གོ་ར། ད་མཐོ་སློབ་ཁག་ལ་ཡོད་དུས་ཕ་མ་ནས་ཏིས་ཐག་རིང་པོ་ཡོད་དུས་ག་རེ་བོད་པ་སྤྱི་ཚོགས་ནང་ཏིས་ཐག་རིང་པོ་ཡོད་དུས་འོ་ཚོ་ཅིག་བོད་ཡིག་མཐོང་གི་མི་འདུག་ཨ་ནི་ད་བོད་ཡིག་ད་ངས་མ་ཤེས་ན་ཡང་བོད་ཡིག་ཏིས་གཅིག་གཉིས་ད་མཐོང་གི་འདུག་བསམ། ཏིས་མཐོང་གི་འདུག་བསམ་ནས་ར་དེ་ཡི་ར་ཀུན་སློང་དེ་སྐྱེས་ནས་སླེབས་ནས་ནི་ག་རེ་བོད་ཡིག་འཛིན་གྲྭ་འདི་སླེབས་ཡིན་པ། ཡིན་ན་ཡང་ད་འཛིན་གྲྭ་ཡར་ཆ་རྫོགས་ཚར་ར། ད་ཟླ་བ་གཅིག་གཉིས་རྫོགས་ཚར་དུས་སྐབས་སུ་ག་རེ་ཕྲུ་གུ་དེ་ཚོ་འདི་ཤེས་རབ་སྙིང་པོ་འདི་སྦྱང་ཡ་འགོ་བཙུགས་ད། ད་ང་ཡང་ང་རང་རྗེས་ལུས་ཐེབས་འགོ་བཙུགས་ནས་ད་དབང་ངོ་ཞིག་སྦྱང་དགོས་འདུག་ཞིག་ཤུགས་རྒྱག་དགོས་འདུག་བསམ་ཡ་ར། དེ་བོད་པ་ཕྲུ་གུ་དེ་བོད་འཛིན་གྲྭ་འདི་ནང་ཡ་ར་དེ་རྗེས་ལུས་ཐེབས་ད་བསམ་པ་དེ་དེ་ངོ་ཚ་བོ་རེད་བསམ་ན་ང་རང་ཀུན་སློང་ཞིག་གསར་པ་ཞིག་དེ་ནས་ཡང་བོད་ཡིག་སྦྱང་ཡ་འགོ་བཙུགས་ཡིན་པ། དེ་འདྲ་འདྲ་བོ་ཡང་ང་རང་ཡིན་ན་བོད་ཡིག་ཡག་པོ་མེད་ཡང་ད་ལྟ་ག་ལེ་ག་ལེ་མི་ཚེ་དེ་ཕྱོགས་གཅིག་ནས་ཐུང་ཐུང་རེད། ཡང་ཕྱོགས་གཞན་པ་ཞིག་ནས་ཡང་རིང་པོ་ར། ཨ་ནི་མི་ཚེ་དེ་ནང་ཡང་མུ་མཐུད་ནས་ད་བོད་ཡིག་སྦྱང་ཡ་དེ་ད་ང་རང་འབད་བརྩོན་བྱས་ཡིན། ཡང་སེམས་ན་ཡ་ར་ང་ཚོ་གཅིག་ནས་ད་བོད་པ་ཡིན་དེ་ཡིན་ད་གཅིག་ཡིན་དེ་མིན་དེ་གཅིག་ཡོད། རྒྱུ་མཚན་གཉིས་པ་དེ་ལ་ང་ཚོ་བོད་ཡིག་སྦྱང་ཡ་དེ་ང་ཚོ་ནང་ཆོས་སྦྱང་ཡ་གི་སྐད་ཡིག་ཡག་ཤོས་དེ་རེད་དོ། དཔེ་བཤད་ན་ང་ད་མང་ཆེ་ཡ་ར་ནང་ཆོས་སྦྱང་ཡ་ཡིན་ན་ཀློག་ཡ་རིགས་དེ་ཚོ་ཚང་མ་ཨིན་ཇི་ནང་ཀློག་གོ་ར། ཡང་གསུང་ཆོས་དང་བཀའ་སློབ་དེ་ཚོ་ཡང་བོད་སྐད་ཐོག་ནས་ར་ཞུ་གོ་ར། ད་བོད་སྐད་ནང་གསུང་ཆོས་དང་བཀའ་སློབ་ཞུ་དུས་སྐབས་སུ་ཡ་ར་ང་རང་ཨིན་ཇི་ནང་ཀློག་ཡ་ལས་རྦད་འཇོག་ཚར་འདུག་ཚིག་དེ་ཚོ་འཆུག་ག་འདུག་ད་ཚིག་གཅིག་ཡིན་ན་ཡ་ར་རྦད་འཆུག་ག་འདུག་ང་རང་བསམ་ཚུལ་ཁ་ཤས་ཞུས་པ་ཡིན་ན་དེ་བོད་ཡིག་སྦྱང་ཡ་དེ་ག་འདྲས་ཡར་རྒྱས་གཏང་དགོས་རེད་བསམ་ཅིག་བསམ་ཚུལ་གཅིག་ཡིན་ན་རེད། རེ་བ་འདྲ་ཁ་ཤས་ཞུ་བ་ཡིན་ན་དང་པོ་ཕ་མ་དེ་ཚོ་ལ་རེ་བ་ཞུ་ཡ་དེ་ཚོ་གཅིག་དེ་དང་པོ་དེ་ཕྲུ་གུ་དེ་ཚོ་ཡིན་གཅིག་མིན་གཅིག་དེ་བོད་པའི་གི་དབྱར་སྐྱིད་འདི་སམ་མར་ཀེམ་པི་འདི་བཏང་ཐུབ་ན་དེ་ཞེ་པོ་ཕན་ཐོགས་འདུག་ང་རང་དབྱར་སྐྱིད་འདི་ཁ་ཤས་འགྲོ་མྱོང་ད། དེ་ས་རཱ་དེ་མཐོ་སློབ་ཀྱི་དབྱར་སྐྱིད་འདི་ཡོད་རེད། གཞན་པ་ང་ཚོ་ཕ་གིའི་རྡོ་བ་ལ་དབྱར་སྐྱིད་ཁ་ཤས་ཁ་ཤས་འདུག་འདི་ཚོ་ལ་བཏང་ཐུབ་ཡ་དེ་ཕན་ཐོགས་ཆེན་པོ་ཞེ་པོ་འདུག་བསམ་གྱི་འདུག་ར། གཉིས་པ་དེ་བོད་པའི་ཕྲུ་གུ་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ཡོད་ས་དེ་ལ་བཏང་ཐུབ་ན་ཡང་དབྱར་ཁ་སྐབས་སུ་ར། གཞིས་ཆགས་དེ་ཚོ་ལ་བཏང་ཐུབ་ན་ཡིན་ན་རེད། རྡ་རམ་ས་ལ་ཁྲིད་ཐུབ་ན་ཡིན་ན་རེད། ལ་དྭགས་དུ་ཁྲིད་ཐུབ་ན་ཡིན་ཅིག་ག་རེ་གང་ཡིན་ཟེར་ན་ཡ་ར་ང་ཚོ་ཆོས་ལུགས་དེ་ཡ་ར་ཆོས་ལུགས་ཡིན་ན་རིག་གཞུང་དེ་ཡིན་ན་ཅིག་དངོས་སུ་སྦྱང་ཡའི་ཁྲོད་ན་འདི་ཟམ་ཆུ་སློབ་གྲྭ་གཅིག་པོ་རེད་འགྲིག་གི་མ་རེད། དངོས་སུ་ས་ཆ་དེ་ལ་ཁོར་ཡུག་དེ་ནང་ཡ་ར་ཡོད་དུས་སྐབས་སུ་རང་བཞིན་གྱིས་ཁོར་ཡུག་ག་རེ་དེ་ཡ་རིག་གཞུང་དང་སྐད་ཡིག་དང་དེ་ཚོ་སྦྱར་གྱི་འདུག་དབྱིངས་ཅིག་སླེབས་ཡོད། ད་དེ་ང་རང་རེ་བ་དང་བསམ་ཚུལ་དང་པོ་དེ་ཡིན། བསམ་ཚུལ་གཉིས་པ་དེ་ཡིན་གཅིག་མིན་གཅིག་ཕྲུ་གུ་དེ་ཚོ་ལ་བོད་ཡིག་སློབ་གྲྭ་བཏང་ཡ་ཟམ་ཆུ་སློབ་གྲྭ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཁ་ཤས་ས་གནས་དེ་ལ་ཡ་ར་བོད་ཡིག་ཟམ་ཆུ་གི་སློབ་གྲྭ་འདི་གི་མེད་ཀྱི་རེད། དེ་འདྲ་ཡིན་ན་ཡ་དེང་སང་ང་ཚོ་འཕྲུལ་ཆས་དེ་ཚོ་རྐྱེན་གྱིས་དྲ་རྒྱ་རང་ལ་བོད་ཡིག་ཚན་ཁག་དང་མང་པོ་འདུག་དེ་ཡིན་གཅིག་མིན་གཅིག་བཏང་དགོས་རེད་བསམ་གྱི་འདུག་ཁ་ཅིག་ཡར་རྒྱས་བཏང་ཡ་ད་ག་ལེ་ག་ལེ་ཡར་རྒྱས་བཏང་ཐུབ་ཀྱི་ཡོད་ཀྱི་རེད། མགྱོགས་པོ་ད་ཡར་རྒྱས་བཏང་ཡ་ཁག་པོ་རེད། ད་དམིགས་བསལ་ཡ་ར་དེ་འདྲ་ཅིག་ལ་ཐེངས་གཅིག་གཉིས་ཙམ་ནས་འཛིན་གྲྭ་ཡིན་ན་ད་ཡིན་ན་ཡང་འབྲེལ་བ་དེ་མེད་ཀྱི་འདུག་འདི་གལ་ཆེན་པོ་རེད། འབྲེལ་བ་དེ་མེད་ཡ་དེ། གསུམ་པ་དེ་ང་ཚོ་ཕ་མ་དེ་ཚོ་ཡིན་ན་ཡ་ར་ལམ་སང་ཁོ་ར་ལས་འགན་སྐོར་ལ་དེ་གསུང་གི་འདུག་ཕྲུ་གུ་དེ་ཚོ་ལ། ད་ང་ཚོ་དཔེ་བཤད་ན་ང་ཚོ་ཕྲུ་གུ་དེ་ཚོ་ག་རེ་ཚང་དྲི་བ་འདི་སླེབས་ཀྱི་ར། ཕྲུ་གུ་དེ་ཚོ་བོད་ཡིག་ག་ཅིག་སྦྱང་དགོས་རེད། དྲི་བ་འདི་སླེབས་དུས་སྐབས་སུ་ཕ་མ་དེ་ཚོ་ཡིས་ལམ་སང་ཁོ་ར་ཨོ་ད་རང་གི་རང་བོད་པ་རེད། རང་ཡ་ར་ལས་འགན་ཅིག་ཡོད་རེད་ཟེར་ནས་དེ་ཅིག་གནས་ན་ཡ་ར་ག་རེ། དེ་གཅིག་པོ་ལས་འགན་སྐོར་གཅིག་པོ་བཤད་དུས་ན་ལས་འགན་དེ་གལ་ཆེན་པོ་རེད། རེད། ཡིན་ཡང་ལས་འགན་གཅིག་པོ་སྐོར་བཤད་དུས་ན་ཡ་ར་ཕྲུ་གུ་དེ་ཚོ་ཉོབ་སྣང་དེ་རེད་བསམ་འདུག་མཚམས་མཚམས་ཡ་ར་དེ་འབྲེལ་བ་དེ་ཐག་རིང་ང་རིང་ང་འགྲོ་གི་རེད་བསམ་གྱི་འདུག་ནའོ། དེ་ལས་ལྷག་ཡ་ངེད་ཀྱི་ད་ངའི་བསམ་ཚུལ་བཞི་པ་དེ་རེ་བ་བཞི་པ་དེ་བོད་ཡིག་སྦྱང་ཡ་དང་བོད་པའི་རིག་གཞུང་དེ་ཡ་ར་སྐྱིད་པོ་བཟོ་ཡ་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་འབྲེལ་བ་དེ་བཟང་པོ་བཟོ་ཡ་དེ་ད། ཨ་ནི་དེ་ལ་ཐབས་ལམ་མང་པོ་ཡོད། དཔེ་བཤད་ན་ཡ་ར་ཐབས་ལམ་གཅིག་དེ་ཡ་བོད་པ་ང་ཚོ་བོད་པའི་གི་སྒྲུང་དེབ་འདི་ཚོ་དམིགས་བསལ་ཕྲུ་གུ་ཆུང་ཆུང་འདྲ་བོ་ཡིན་ན་བོད་པའི་སྒྲུང་དེབ་དེ་ཚོ་ཀློག་བཅུག་ད། དགོང་དག་མཚན་ཐོག་ལ་ང་ཚོ་ཨིན་ཇིའི་སྒྲུང་དེབ་ཀློག་ཡ་ཚབ་ལ་བོད་པའི་གི་སྒྲུང་དེབ་དེ་ཀློག་ཡ་དང་། ཨ་ནི་ཡིན་གཅིག་མིན་གཅིག་དེབ་དེ་ཚོ་ཏིས་ཉོབ་སྣང་འདྲ་བོ་སྐྱེ་གི་ཡོད་ན་གློག་བརྙན་འདི་ལྟ་བཅུག་ད། གློག་བརྙན་འདི་མང་པོ་ཡོད་རེད། ཨ་ནི་གཞན་པ་ཐབས་ལམ་གཅིག་དེ་དེང་སང་སྒོར་གཞས་དེ་ཞེ་པོ་དར་གྱི་འདུག་སྒོར་གཞས་དེ་གི་བོད་པའི་གི་རིག་གཞུང་དང་སྐད་ཡིག་དང་དམིགས་བསལ་གཞས་ཚིག་འདི་ཉན་དུས་སྐབས་སུ་རང་བཞིན་གྱིས་བོད་སྐད་བོད་པའི་སྐད་ཡིག་གི་ཡར་རྒྱས་འགྲོ་དགོས་པར་དོ་སྣང་ཅིག་སླེབས་ཀྱི་འདུག་དེ་འདྲ་སྐྱིད་པོ་བཟོ་ཡ་དེ་འབྲེལ་བ་ཡག་པོ་བཟང་པོ་ཅིག་བཟོ་ཡ་དེ་གལ་ཆེན་པོ་རེད་ཞུ་བསམ། གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི། ངེད་ཀྱི་ཕ་མ་དེ་ཚོ་ལ་རེ་བ་དང་བསམ་ཚུལ་མཐའ་མ་དེ་ཕྲུ་གུ་དེ་ཚོ་ལ་གཅིག་པུ་མ་རེད། ད་ཕ་མ་སོ་སོ་ཡང་ནང་ཆོས་ཀྱི་ཉམས་ལེན་བྱེད་ཐུབ་ན་ཅིག་སློབ་སྦྱོང་བྱེད་ཐུབ་ན་དེ་ཡི་རང་ཞེ་པོ་ཕན་ཐོགས་རེད་བསམ་གྱི་འདུག་ང་རང་སློབ་སྦྱོང་དེ་ཚོ་ཡ་ར་ཞིབ་འཇུག་དེ་ཚོ་ཏི་སིས་བྱེད་དགོས་ར། དེ་ཧར་ཝརཌ་མཐོ་སློབ་དེ་ཚོ་ལ་ཞིབ་འཇུག་བྱེད་མྱོང་། ཨ་ནི་ཡ་ར་ཞིབ་འཇུག་དེ་ཚོ་ནང་ཡ་ར་དེ་སའེན་སི་གི་ཚན་རིག་གི་ཞིབ་འཇུག་ནང་བྱེད་དུས་སྐབས་སུ་ག་རེ་སྟོན་གྱི་འདུག་ལབ་ན་ཡ་ར། ཕྲུ་གུ་དེ་ཚོ་ཡ་ཕ་མ་གི་བརྡ་སྐྱོར་ཞེ་དྲག་ཉན་གྱི་མ་རེད། ཡང་ཕྲུ་གུ་གི་ཡ་ར་ཕ་མ་གི་ཡ་ར་སྤྱོད་པ་དེ་ཚོ་ལེན་འདོད་བྱེད། དེ་ཡིན་དུས་སྐབས་སུ་ཕྲུ་གུ་དེ་ཚོས་ནང་ཆོས་སྦྱང་དགོས་ཡོད་ན་ཡ་ར་ཕ་མ་དེ་ཚོས་དང་པོ་ནང་ཆོས་ཡ་ར་སྦྱང་དགོས། དེ་ཚན་རིག་གི་ཞིབ་འཇུག་ནང་དེ་འདྲ་གསུངས་འདུག་ད་དངོས་གནས་ཡ་ར་ཕྲུ་གུ་དེ་ཚོ་ལ་ཡ་ཅིག་བོད་ཡིག་གི་དབྱིངས་ཤིག་སླེབས་ཐུབ་ཡ་བཟོ་ཡ་ཅིག་བརྒྱ་ཆ་100ནང་ཆོས་རེད། ཁ་ཅིག་ནང་ཆོས་ཀྱི་ཡ་ར་ཕྲུ་གུ་དེ་ཚོ་གི་མི་ཚེ་ལ་དཀའ་ངལ་སེལ་ཐུབ་ཡ། མི་ཚེ་སྙིང་པོ་འཚོལ་ཐུབ་ཡ། མི་ཚེ་སྐྱིད་པ་བཟོ་ཐུབ་ཡ་གི་ལག་ཆ་ཆེ་ཤོས་དེ་རེད། ཕྲུ་གུ་དེ་ཚོ་ཡ་ཅིག་ཕན་ཐོགས་འདུག་བསམ་ན་རང་བཞིན་གྱིས་སྦྱང་ཡ་གི་དབྱིངས་དེ་སླེབས་ཀྱི་རེད། ཡར་རྒྱས་བཏང་ཡ་གི་དབྱིངས་སླེབས་ཀྱི་རེད། འོ་དེ་བཞིན་ད་ཕ་མ་དེ་ཚོ་འགོ་ཁྲིད་ས་དེ་ཚོ་ཕ་མ་དེ་ཚོའི་ནང་གི་འགོ་ཁྲིད་ལུང་དུས་སྐབས་སུ་ཕ་མ་དེ་ཚོ་དེ་ལས་འགན་དེ་ཡོད་རེད་བསམ་གྱི་ལགས། ད་ཕྲུ་གུ་དེ་ཚོ་དེ་བརྙན་ཐུང་དེ་གཟིགས་མཁན་ཡོད་ན། ང་རང་ཕྲུ་གུ་དེ་ཚོ་ལ་སློབ་ཕྲུག་དེ་ཚོ་ལ་ང་ག་རེ་རེ་བ་དང་བསམ་ཚུལ་ཁ་ཤས་ཤིག་ཡོད། ངས་གོང་དུ་ཞུ་བ་ནང་བཞིན་གལ་ཆེ་ཤོས་དེ་དབྱིངས་འདི་ལས་ང་ཚོ་བོད་པའི་གི་རིག་གཞུང་ཆོས་སྐད་ཡིག་དེ་ག་ཚོད་རྩ་ཆེན་པོ་ཞིག་ཡིན་པ། ག་ཚོད་མ་འདྲ་ཡིན་པ་ཅིག་ངོས་ལེན་བྱེད་ཐུབ་ན་ད་རང་བཞིན་གྱི་དབྱིངས་འདི་སླེབས་ཡོད། ང་རང་མི་ཚེ་འདི་ན་ནང་ཆོས་སྦྱངས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དེ་ག་ཚོད་ཐུབ་ཐུབ་ཀྱིས་ཉམས་ལེན་བྱས་ནས་མང་པོ་ནོར་འཁྲུལ་ཤོར་གྱི་རེད། ངས་ག་ཚོད་ཐུབ་ཐུབ་ཉམས་ལེན་བྱ་ཡག་གི་ཀུན་སློང་དེ་འཁྱེར་ནས། དེ་གིས་མི་ཚེ་ནང་ཕན་ཐོགས་ཤོས་བྱུང་། ཨ་ནི་དེ་དབྱིངས་དེ་ག་འདྲས་སེ་སླེབས་དགོས་རེད། ཉམས་ལེན་ག་འདྲས་སེ་ཡོད། ག་དུས་ག་འདྲས་སེ་སྦྱང་དགོས་རེད། ད་དྲི་བ་དེ་སླེབས་ཡོད་ར། ང་རང་བསམ་ཚུལ་ཡང་ཁ་ཤས་ཤིག་ཡོད། དཔེ་བཞག་ན། ཐབས་ལམ་གཅིག་དེ་དེབ་ཀློག་ཡ་འདྲ་བོ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་གསར་པ་ཅིག་ཐོན་ཡོད་ར། Voice for Voiceless ཨིན་ཇི་སྐད་ནང་ཞུས་ན། ཕྱག་དེབ་དེ་ག་ཅང་ཡག་པོ་འདུག་ང་རང་ཞུས་པ་ཡིན་ན། ཕྱག་དེབ་ང་ཚོ་དེང་སང་དུས་རབས་21ནང་གི་དུས་ཚོད་འདི་ན། བིང་ཨ་ཡི་ལམ་སང་ཉོབ་ན་སླེབས་འདུག་དེ་ཡ་ཐུང་ཐུང་འདུག་ཏག་ཏག་དེ། ཤོག་150ཟིན་ནས་200ཞིག་དགོས་དེ་ཡ། དེ་འདྲ་རིང་པོ་མི་འདུག་ད་དུང་རིང་དྲགས་ཡོད་ན་ཕྱག་དེབ་དེ་རིང་དྲགས་ཡོད་ན་ཡིན་གཅིག་མིན་གཅིག་ཡ་ལེའུ་16དེ་ཀློག Chapter 16དེ་ཀློག་གང་ཡིན་ཟེར་ན་དེ་ནང་སྐྱབས་མགོན་རིན་པོ་ཆེའི་དགོངས་པ་གསལ་པོ་གསལ་རྐྱང་གནང་ཡོད་ར། ཨ་ནི་དེ་ཡོད་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་དགོངས་པ་བཞེས་སྟངས་འདུག་ཅིག་ཧ་གོ་ན་ཡ་ར་ག་ཚོད་ཡོད་ར་རྩ་ཆེན་པོ་རེད་ཤག་ཟེར་ནས་ཧང་སང་ཡ་གི་དོགས་པ་དེ་སླེབས་ཀྱི་རེད་བསམ་གྱི་འདུག་ལགས། ཨ་ནི་ད་དེབ་ཀློག་ཡ་གི་དབྱིངས་མེད་ན་ཅིག་སྐྱོན་ཡོད་མ་རེད། གལ་ཡོད་མ་རེད། དེང་སང་འཕྲུལ་ཆས་འདི་མང་པོ་ཡོད་ར། དེ་ཡིན་དུས་གློག་བརྙན་འདི་གཟིགས་ཐུབ་ན་ཡག་པོ་ཡོད་ཀྱི། དེང་སང་ང་རང་ཡོད་གློག་བརྙན་དགའ་ཤོས་གཅིག་དེ། དེབ་གཅིག་དེ་Book of Joy ཡིན། ང་Book of Joy ལ་དེ་Archbishop Desmond Tutu དང་རྒྱལ་བ་རིན་པོ་ཆེའི་ཕྱག་དེབ་དེ་ཐེངས་གཉིས་ཀློག་མྱོང་། ཡང་གློག་བརྙན་ཅིག་ཡོད། The Joy Movie ལབ་ཅིག་གློག་བརྙན་ཅིག་ཡོད། དེ་ངས་ཐེངས་བཞི་བལྟས་མྱོང་། ཧང་སང་ཡག་པོ་འདུག་ང་ཚོ་བྱང་ཆུབ་སེམས་ནང་མང་པོ་གོ་གོ་ར། སན་སྐྲིཏ་གི་ནང་བོ་དྷི་ས་ཏྭ་ནང་མང་པོ་གོ་གོ་ར། ཡང་བྱང་ཆུབ་སེམས་ལ་དེ་དངོས་སུ་ག་འདྲ་ཡོད་རེད་ལབ་ན། དེ་ལ་ང་ཚོ་ངོ་བོ་ཅིག་ལས་ད་ན་ཡར་གློག་བརྙན་དེ་ཅིག་གཟིགས་ཐུབ་ན་ཡ་ར་ངས་ར་འཕྲོད་ཀྱི་རེད་བསམ་གི། མཐའ་མ་དེ་ལ་མཐའ་མར་རེ་བ་ཡིན་ན་རེད་བསམ་ཚུལ་ཡིན་ཅིག་ཞུ་ཡ་དེ་མི་ཚེ་ནང་དཀའ་ངལ་ག་དུས་འཕྲད་ན། མི་ཚེ་ནང་དཀའ་ངལ་མང་པོ་འཕྲད་ཡོད་ར། ཆུང་ཆུང་ཆེན་པོ་ནང་སྟེ་དཀའ་ངལ་ག་དུས་འཕྲད་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་ཉན་དང་། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་ཉན་ན་ཡང་དེ་མི་ཚེ་ནང་མང་ཤོས་ཕན་ཐོགས་ཀྱི་རེད་བསམ་གི། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཞུ་དུས་སྐབས་སུ། ཨ་ནི་ག་ལེ་ག་ལེ་བསམ་བློར་འགྱུར་བ་བཏང་ཡག་གི་ནུས་པ་དེ་ཡོད་པ་སྐོར། རང་བཞིན་གྱིས་ཨ་ནི་སྒོ་ནས་བོད་ཡིག་སྦྱང་ཡག་གི་དབྱིངས་སླེབས་ཀྱི་རེད་བསམ་གི། ནང་ཆོས་ཀྱི་སྦྱང་ཡག་གི་དབྱིངས་སླེབས་ཀྱི་རེད་བསམ་གི། ལགས་སོ། ཨ་ནི་འདི་ཚོ་ངའི་བསམ་ཚུལ་ཡིན། ཚང་མ་བརྙན་ཐུང་འདི་གཟིགས་པ་ཐུགས་རྗེ་གནང་། བཀའ་དྲིན་ཆེ།